འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་དེ་རིང་ཚ་ཚ་འུར་འུར་གྱི་ཐོག་ནས་ད་གསར་འགྱུར་ཆེན་པོ་ཅིག་འགྲོ་བཞིན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ལོ་ངོ་ད་3་ལྷག་ཙམ་བཞི་པ་དེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ཨ་ནི་ཅིག་དམག་འཁྲུག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི། ད་དེ་དང་འབྲེལ་བའི་གི་ཐོག་ནས་ཁོ་གཉིས་བར་ལ་དམག་འཁྲུག་ད་ལོ་བཞི་པ་དེ་འགྲོ་བསྡད་དུས། ཨ་ནི་ཅིག་ཁོ་གཉིས་བར་ལ་ད་ཐད་ཀར་ཨ་ནི་ཅིག་དམིགས་བསལ་གྱི་ད་དམག་འཁྲུག་དོན་རྐྱེན་དང་འབྲེལ་བའི་གི་ཞི་འགྲིག་ཟེར་ན་རེད། གང་ལྟར་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ཐད་ཀར་ཁོ་གཉིས་ཀྱི་བར་གྱི་སྐུ་ཚབ་ཀྱི་ད་ཞི་འགྲིག་གི་སྐད་ཆ་བྱུང་ཡོད་པའི་གི་གནས་ཚུལ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཐོག་ནས་ཡང་གླེང་སློང་དང་དམིགས་བསལ་གྱི་ཞན་ཆ་རིགས་མང་པོ་ཡོད་པ་འདྲ་ཅིག་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ། ད་ཨ་ནི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ད། སྔ་ཕྱི་བར་གསུམ་དུ་ལ་ད་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་གཙོས་པའི་གི་ད་ཅིག་ཁོ་གཉིས་བར་ལ་དམིགས་བསལ་གྱི་བར་འདུམ་ཡོང་ཐབས་མང་པོ་ཞེ་པོ་ཅིག་བྱས་རེད་དེ། ཡིན་པ་ཡིན་ནའི་ད་དངོས་སུ་ཁོ་གཉིས་བར་ལ་ཐུག་འཕྲད་དང་། ཡང་ན་ཁོ་གཉིས་བར་གྱི་སྐུ་ཚབ་དེ་ཚོ་འཛོམས་ནས་ཐད་ཀར་སྐད་ཆ་བཤད་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་ཡིན་ཙམ་པ་ད་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་ད་ལོ་བཞི་པ་དེ་འགྲོ་ནི་མ་རེད། དེ་ཡིན་ཙམ་པ་ཨ་ནི་དམིགས་བསལ་གྱི་ད་ཉེ་བའི་ཆར་རང་ལ་ཡུ་རོབ་རྒྱལ་ཁབ་འགའ་གིས་ར་ཤི་ཡ་ལ་དམིགས་བསལ་གྱི་འཇིགས་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་པ་དང་མཉམ་དུ་དེ་ལ་ཡ་ལན་ཟེར་ན་མི་འདུག་ཨ་ནི་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེ་ཕུ་ཊིན་གྱིས་ཨ་ནི་གྲོས་འཆར་ག་རེ་བཏོན་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དེ་ཐད་ཀར་ཨ་ནི་ཅིག་སྐད་ཆ་བཤད་ཡ་དེ། གྲོས་མོལ་བྱེད་ཡ་དེ་ཊར་ཀི་རྒྱལ་ཁབ་ནང་ལ་ཐུག་འོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་རེད། དེ་ཙམ་པ་དེ་འདྲའི་གནས་ཚུལ་ཐོན་པ་དང་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ངོས་ལེན་བྱས་ནས་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་སྐུ་ཚབ་ད་ཊར་ཀི་ནང་ལ་ཐུག་འཕྲད་བྱས་པ་མ་ཟད་པའི་གི་དམིགས་བསལ་གྱི་ད་རེས་ཀྱི་ཐུག་རྒྱུ་དེ་གི་ཁྲོད་ནས་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་དང་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེ་ཕུ་ཊིན་གྱི་འགོ་ཁྲིད་པའི་གི་ཐོག་ནས་ཨ་ནི་སྐུ་ཚབ་དང་ཐུག་རྒྱུ་བྱས་པའི་གི་ཆེས་མཐོའི་གི་མི་སྣ་ཟེར་གི་རེད་བ། དེ་འདྲ་བྱས་ཡོད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ར་ཤི་ཡ་གིས་ད་ཁོ་རང་ཚོ་གི་དམིགས་བསལ་གྱི་ཝ་ལ་ཏི་མེ་ཕུ་ཊིན་གྱིས་ཊར་ཀི་ནང་ལོགས་ལ་ཐད་ཀར་ཐུག་རྒྱུ་ཟེར་ཡ་དེའི་གྲོས་འཆར་བཏོན་ནས་བཟུང་། དེ་ལ་ཨ་ནི་ཡུ་ཁུ་རེན་སྲིད་འཛིན་གྱིས་ངོས་ལེན་བྱས་པ་ནས་བཟུང་ཨ་ནི་ར་ཤི་ཡ་གིས་ད་ཅིག་དེ་གི་རྗེས་ལ་དམིགས་བསལ་གྱི་ཡོངས་གྲགས་ཀྱི་སྐད་ཆ་གང་ཡང་མེད་པ་མ་ཟད་པའི་གི་ཧ་ལས་པ་གི་ཁུ་སིམ་པོ་གྱུར་པའི་གི་གནས་སྟངས་ཅིག་ཆགས་འོང་དུས། དེ་ལ་ཨ་ནི་ཅིག་ཡུ་ཁུ་རེན་སྲིད་འཛིན་གྱིས་ཡིན་ན་ད་སྔོན་མ་ཅིག་ཕུ་ཊིན་གྱིས་ད་ཅིག་གྲོས་འཆར་འདོན་པ་འདི་དེང་སང་གོ་རྒྱུ་ཚོར་རྒྱུ་མེད་ཡ་འདྲ་ཅིག་རེད་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་དོགས་པ་ཟ་ཡ་གི་གཞི་ཅིག་ཆགས་ཀྱི་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་དེ་ལ་མ་ལྟོས་པ་ཨ་ནི་ཁོ་གཉིས་ཀྱིས་ཐུག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཕུ་ཊིན་གྱིས་གྲོས་འཆར་བཏོན་པ་ནང་བཞིན་གྱི་ཕྱི་ཟླ་5་པའི་གི་ཚེས་པ་15་ཉིན་མོ་དེ་ལ་ཐུག་འཕྲད་བྱས་ལེ་རེད། རེད་དེ། ད་རོབ་དང་རིམ་པ་མང་པོ་ཅིག་ལ་ཁོ་གཉིས་བར་ལ་ད་ཅིག་སྐུ་ཚབ་ཐུག་རྒྱུ་འདི་གི་ཁྲོད་ནས་ཨ་ནི་ཅིག་ད་དུས་ཡུན་ག་ལ་གང་འཚམ་ཅིག་འགོར་ཡོད་པ་མ་ཟད་པའི་གི་ཨ་ནི་ཕྱི་ཟླ་5་པའི་གི་ཚེས་པ་15་དེ་འདྲ་རེ་ཡིན་ན་ད་ཅིག་ཊར་ཀི་ནང་ལོགས་ལ་དམིགས་བསལ་གྱི་སྐུ་ཚབ་དེ་ཚོ་སླེབས་ཡོད་པ་འཛོམས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ཁོང་ཚོ་དངོས་སུ་ཐུག་ནས་ཅིག་གྲོས་མོལ་བྱེད་ཡ་དེ་འདྲ་ཡིན་ན་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་16་བར་དུ་བྱུང་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ཨ་ནི་ཕ་གི་ལ་ཊར་ཀི་ནང་ལོགས་ལ་ཡིན་ན་ད་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཡང་ཕ་གི་ལ་སླེབས་ཡོད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཊར་ཀི་གི་སྲིད་འཛིན་དེ་དང་མཉམ་དུ་ཐུག་འཕྲད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ། ཡིན་པ་ཡིན་ནའི་ཝ་ལ་ཏི་མེ་ཕུ་ཊིན་སླེབས་མེད་པ་མ་ཟད་པའི་གི་ཨ་ནི་ཅིག་ད་རུང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་མཐོང་ཆུང་གི་སྐད་ཆ་མང་པོ་བཤད་རྒྱུ་དེ་འདྲ་གི་རྣམ་པ་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེ་ཕུ་ཊིན་སླེབས་མེད་པ་ཨ་ནི་ཁོ་རང་གི་སྐུ་ཚབ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་ཕྱོགས་ཡོངས་ནས་བཤད་པ་ཡིན་ན་ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་ལོ་བཞི་པ་དེ་འགྲོ་ནི་དུས་ཨ་ནི་ཅིག་ལོ་བཞི་པ་དེའི་ནང་ལོགས་ལ་དམིགས་བསལ་གྱི་ད་ཁོ་གཉིས་བར་མདོར་བསྡུས་པ་ཡིན་ན་ཅིག་ད་ཅིག་སྐུ་ཚབ་དེ་ཆེས་མཐོ་ཡིན་ན་རེད། དམའ་བོ་ཡིན་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་ཐད་ཀར་ཐུག་རྒྱུ་བྱུང་ཡ་དེ་ད་རེས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་ཅིག་ཆགས་བསྡད་དུས། འདི་གི་ཐོག་ལ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་འགོ་ཁྲིད་ཚོ་གིས་བསྔགས་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲ་གི་གནད་དོན་གི་ཐོག་ནས་ཨ་ནི་ཅིག་ད་ལྟ་ཊར་ཀི་ནང་ལོགས་སྐུ་ཚབ་གཏོང་རྒྱུ་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་སྐུ་ཚབ་ཅིག་དང་ར་ཤི་ཡ་གི་ཡིན་ན་སྐུ་ཚབ་ཅིག་གཏོང་ཡོད་པ་རེད་མ་གཏོགས་པའི་གི་ཨ་ནི་ཛེ་ལན་སི་ཀི་གི་སྣེ་ཁྲིད་རྒྱུ་དང་ཕུ་ཊིན་གྱི་སྣེ་ཁྲིད་རྒྱུ་གི་ཆེས་མཐོའི་གི་དམིགས་བསལ་གྱི་སྐུ་ཚབ་དེ་འདྲ་རྩ་བ་ཉིད་ནས་སླེབས་མེད་པ་དེ་འདྲ་ཅིག་ཆགས་བསྡད་དུས། དེ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་ཨ་མི་རི་ཀ་གཙོས་པའི་གི་འཛམ་བུ་གླིང་གི་འགོ་ཁྲིད་མང་པོ་གིས་ལྟ་སྟངས་བྱས་པ་ཡིན་ན། ད་ད་རེས་ཀྱི་ཅིག་ཁོ་གཉིས་བར་ལ་ཅིག་ཐུག་རྒྱུ་དེ་འདྲ་ཡིན་ན་ད་ཅིག་ལོ་རུ་མང་པོ་དེ་འདྲ་ནང་ལོགས་ལ་མ་བྱུང་ཡག་གི་ཐོག་ནས་ཐེངས་དང་པོ་བྱུང་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པ་ཅིག་རེད་དེ། ཡིན་པ་ཡིན་ན་ད་རེས་ཐུག་སྟངས་ཀྱི་ཐོག་ནས་མི་གི་སྐུ་ཚབ་ཀྱི་མི་སྣ་དེ་ཚོ་ལ་ལྟ་བ་ཡིན་ན་ད་ཅིག་མཐོན་པོ་མ་ཡིན་པ་དམའ་བོ་གི་ད་ཅིག་སྐུ་ཚབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནས་དུས། དེ་ལ་དཔག་པའི་གི་ཨ་ནི་མཇུག་འབྲས་ཡིན་ན་ཡག་པོ་ཅིག་ཐོན་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་ནི་རེད། དེ་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཕྱོགས་གཉིས་ཀ་ནས་སྐྱོན་བརྗོད་བྱེད་རེས་ཆེན་པོ་བྱས་བསྡད་པ་ཅིག་དེ་འདྲ་རེད་བསྡད་ཀྱི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ཅིག་དམིགས་བསལ་གི་ཁོ་གཉིས་བར་རུ་ལས་ད་རེས་ཀྱི་སྐུ་ཚབ་ཐུག་རྒྱུ་འདི་དང་འབྲེལ་བའི་ཐོག་ནས་འཕྲལ་སྐད་ཀྱི་གཉིས་ཀ་ལ་རེ་སྐུལ་ཞུ་རྒྱུ་དེ། ཨ་ནི་ཁོ་གཉིས་བར་རུ་སྐུ་ཚབ་ཐུག་སྐབས་སུ་ཕར་ཚུར་མེ་མདའ་རྒྱག་རེས་དང་འབངས་ཡོང་ཡ་དེ་འདྲ་མི་བྱེད་པ་མཚམས་འཇོག་བྱེད་ཡ་གི་རེ་བ་ཞུས་ཡོད་རེད་དེ། ཡིན་དེ་མིན་ཡིན་ནི་ཁོ་གཉིས་བར་རུ་ལས་རྒྱུན་ལྡན་ནང་བཞིན་གྱི་མེ་མདའ་རྒྱག་རྒྱུ་དང་འབངས་ཡོང་རྒྱུ་དམིགས་བསལ་གྱི་ར་ཤི་ཡ་གི་དྲག་རྒོལ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་དང་མཉམ་དུ་ལས་ཨ་མི་རི་ཀ་གི་ཨ་ནི་ཕྱི་སྲིད་དྲུང་ཆེ་ཟེར་ན་རེད། ཨ་ནི་མཱ་ཁོ་རུ་བོ་ཟེར་ཡ་དེ་ཡས་འཕྲལ་སྐད་ནང་ལོགས་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཁོ་རང་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ད་རེས་ཁོ་གཉིས་ཀ་ཕྱོགས་གཉིས་ཀ་ནས་ཕི་ནང་ལ་ཡོང་ནས་སྐད་ཆ་བཤད་རྒྱུ་དེ་ད་ལོ་དེ་འདྲ་མང་པོ་ཐེངས་དང་པོ་བྱེད་དུས་དགེ་མཚན་ཆེན་པོ་ཅིག་རེད་དེ། ཡིན་པ་ཡིན་ནའི་ཁོ་རང་གི་རེ་བ་ལ་ཁོ་གཉིས་བར་རུ་ལས་ནུས་པ་ལྡན་པའི་གི་དམིགས་བསལ་གི་དམག་འཁྲུག་མཚམས་འཇོག་གྲོས་འཆར་དེ་འདྲ་ཅིག་ཡོང་ཐུབ་རྒྱུ་ཁག་པོ་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ད་ཛེ་ལན་སི་ཀི་གིས་ཕུ་ཊིན་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ད་ལྟ་ཛེ་ལན་སི་ཀི་གིས་ག་རེ་ལབ་གི་འདུག་ཟེར་དུས་ཙམ་པ་ཨ་ནི་ད་ཕུ་ཊིན་གྱིས་ཕ་གི་ལ་ཅིག་ག་རེ་ལབ་གི་རེད། སྐུ་ཚབ་གཏོང་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཅིག་གནས་ཚད་ཀྱི་ཐོག་ནས་ཡིན་ན་དམའ་བོ་དེ་འདྲ་ཡིན་པའི་གི་སྐུ་ཚབ་གཏོང་ཡོད་ཟེར་བ། དེ་ཡིན་ཙམ་པ་དེ་ཚོ་ཧ་ལས་པ་གི་ཅོལ་ཆུང་ཡིན་པ་མ་ཟད་པའི་གི་ཨ་ནི་ཕུ་ཊིན་དངོས་སུ་ད་ཞི་འགྲིག་ཡོང་ཡ་ཡོང་ཐབས་བྱེད་ཡ་དེ་འདྲ་ལ་དངོས་གནས་དྲང་གནས་ཀྱི་འདུན་པ་དང་མོས་པ་རྩ་བ་ཉིད་ནས་མེད་བསྡད་པ། གཡོ་སྒྱུ་འཕྲོ་བསྡད་པ་ཟེར་གི་རེད་པ། དེ་འདྲ་གི་སྐད་ཆ་བཤད་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་ཅིག་ཛེ་ལན་སི་ཀི་ག་རེ་ལབ་འདུག་ཟེར་ན། ཕུ་ཊིན་འཕྲལ་སྐད་ལ་ཡོང་མི་ཡོང་ཡ་དེ་ཨ་ནི་ད་ཅིག་ད་རེས་ཀྱི་ཞི་འགྲིག་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཁོ་རང་སྐྲག་ནས་ཞེད་ནས་ཨ་ནི་ཡོང་མ་ཕོད་རེད་ཟེར་ནས་ད་གང་ལྟར་དེ་འདྲ་བའི་སྐྱོན་བརྗོད་བྱེད་ཀྱི་འདུག་བ། དེ་བཞིན་གྱི་ར་ཤི་ཡ་གི་ངོས་ནས་སྐྱོན་བརྗོད་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་ད་ར་ཤི་ཡ་གི་ངོས་ནས་ཡིན་ན་ཅིག་ག་རེ་ལབ་གི་རེད། ཕུ་ཊིན་ཟེར་རྒྱུ་དེ་ཨ་ནི་ཅིག་མི་སྤྱིར་བཏང་ཅིག་མ་ཡིན་པ། ཨ་ནི་ཕུ་ཊིན་ཟེར་རྒྱུ་དེ་དང་མཉམ་དུ་ཛེ་ལན་སི་ཀི་ལྟ་བུ་ཅིག་ཐུག་དགོས་ན་རྩ་བ་ཉིད་ནས་ཐུག་རྒྱུ་མེད་རྒྱུ། མི་གི་གོ་གནས་ཀྱི་ཐོག་ནས་བཤད་ན་རེད། ད་ཅིག་མི་གི་ངོ་བོ་གི་ཐོག་ནས་བཤད་ན་རེད། ཁྱད་པར་ཞེ་པོ་ཡོད་རྒྱུ། ད་རིགས་རུས་ཀྱི་ཐོག་ནས་སྐད་ཆ་བཤད་ཡ་འདྲ་ཅིག་རེད་ངོ་། ད་བཤད་ཡོང་ནས་ང་ཚོ་འགྲོ་བ་མི་ཟེར་དུས་ཚང་མ་གཅིག་མཚུངས་ཡིན་པ། ད་ཅིག་དམིགས་བསལ་གྱི་ཤེས་ཡོན་གྱི་འཛེམ་རྒྱུ་གི་ཐོག་ནས་ར་སྤྲོད་གསལ་པོ་ཅིག་རེད་པས་རེད་དེ། ཡིན་པ་ཡིན་ནའི་ད་ད་རེས་ར་ཤི་ཡ་གི་ཟེར་རྒྱུ་དེ་ཨ་ནི་ཛེ་ལན་སི་ཀི་དང་ཕུ་ཊིན་གཉིས་དེ་དམིགས་བསལ་གྱི་མི་གི་ངོ་བོ་གི་ཐོག་ནས་བཤད་ན་རེད། རིགས་རུས་ཀྱི་ཐོག་ནས་བཤད་ན་རེད། ཁྱད་པར་ཆེན་པོ་ཡོད་པའི་ཡོད་དུས་ད་རིགས་དམའ་བོ་དེ་འདྲ་ཅིག་མཉམ་དུ་ཕུ་ཊིན་ཐུག་ཟེར་ཡ་དེ་ཚོ་གད་མོ་སློང་ཡ་རེད་ཟེར་ཡ་འདྲ་དང་། ཨ་ནི་ཅིག་ད་ཛེ་ལན་སི་ཀི་དེ་དམིགས་བསལ་གྱི་ཕམ་ཁ་འཁུར་མཁན་གྱི་མི་ནུས་མེད་ཅན་ཅིག་ཡིན་དུས་ད་དེ་འདྲ་ཅིག་མཉམ་དུ་ཕུ་ཊིན་ཐུག་རྒྱུ་རེ་བ་བྱེད་རྒྱུ་དེ་ཚོ་གཉིད་ལམ་ལྟ་བུ་རེད་ཟེར་ཡ་གི་དེ་འདྲ་གི་མཐོང་ཆུང་གི་སྐད་ཆ་ཕར་ཚུར་བཤད་རེས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ད་ཁོ་གཉིས་བར་ལ་དམིགས་བསལ་གྱི་ཐུག་རྒྱུ་དེ་ད་སུ་ཐུག་རེད་ཟེར་དུས་ཙམ་པ་ཛེ་ལན་སི་ཀི་གི་ཡིན་ན་ཨ་ནི་དམིགས་བསལ་གྱི་ཡུ་ཀེ་རེན་གྱི་ད་བདེ་སྲུང་བློན་ཆེན་ཟེར་གི་རེད་པ། དེ་གི་སྣེ་ཁྲིད་པའི་ཐོག་ནས་ཨ་ནི་ག་རེ་ལབ་དགོས་རེད། ཁོ་རང་ཚོ་སྐུ་ཚབ་ཅིག་གཏོང་ཡོད་པ་དེ་འདྲ་རེད། དེ་ནས་ར་ཤི་ཡ་གི་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་གི་སྐུ་ཚབ་དེ་འདྲ་མ་ཡིན་པ། ད་དམིགས་བསལ་གྱི་ལས་བྱེད་དམའ་བོ་གི་གོ་གནས་དམའ་བོ་དེ་འདྲ་གི་གྲུབ་པའི་གི་ཨ་ནི་ཅིག་ད་རེས་ཀྱི་ཚོགས་ཆུང་ཅིག་བཏང་ཡོད་པ་ཟེར་གི་རེད། སྐུ་ཚབ་ཅིག་དེ་འདྲ་ཟེར་ནས་ཨ་ནི་དེའི་འདྲ་ཡིན་ན་གཙོ་བོ་དེ་ད་ད་ལྟ་ཊར་ཀི་གི་ཕྱི་སྲིད་བློན་ཆེན་ཧྥི་ཌན་ལབ་གི་འདུག་པ། ཁོ་རང་གི་ཨ་ནི་ཐོག་མ་ཁོ་གཉིས་བར་གྱི་གྲོས་མོལ་དེ་འགོ་བཙུགས་ནས་དབུ་འབྱེད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ཡིན་པས་ནི་ད་སྤྱི་ཡོངས་ནས་ཨ་ནི་འཛམ་བུ་གླིང་གི་འགོ་ཁྲིད་ཚོ་གི་ལྟ་སྟངས་བྱས་པ་ཡིན་ན་ད་རེས་ཁོ་གཉིས་བར་ལ་ཐུག་རྒྱུ་དེ་ཡག་པོ་རེད་དེ། ཡིན་ནའི་དོན་སྙིང་ལྡན་པའི་གི་ཨ་ནི་ཅིག་འབྲས་བུ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་བཤད་བསྡད་པ་རེད། དེ་ཙམ་མ་ཟད་པའི་གི་དེ་ནང་ལོགས་གཙོ་བོ་གཅིག་དེ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཤར་རྒྱལ་ཁབ་ནང་འཚམས་གཟིགས་འགྲོ་བསྡད་པའི་དམིགས་བསལ་གྱི་ད་ལྟ་གི་United Arab Emirates ལབ་ཡ་དེའི་ནང་ལ་འགྲོ་དུས་ཨ་ནི་ཨ་བུ་དཱ་བི་ནས་ཁོ་རང་གི་ཕྱི་ཟླ་5་པའི་གི་ཚེས་པ་15་ཉིན་མོ་དེ་ལ་ཨ་ནི་སྐད་ཆ་བཤད་རྒྱུ་གི་ཐོག་ནས་ར་སྤྲོད་ཧ་ཅང་གི་གསལ་པོ་ཅིག་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཨ་མི་རི་ཀ་དང་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གཉིས་བར་ལ་ཅིག་གཏོར་རྒྱུ་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་ན་བསམ་བསམ་གི་དོགས་པ་ཟ་ཡ་གི་གནད་དོན་ཆེན་པོ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད། རྒྱུ་མཚན་ཅི་རེད་ཟེར་ན་ཌོ་ནལ་ཊམ་གྱིས་གསར་འགོད་པ་ལ་ལན་ག་རེ་འདེབས་ཀྱི་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་ཕུ་ཊིན་ཁོ་ཡོང་བ་ཡིན་ན་ཕུ་ཊིན་ཡོང་གི་རེད་ཟེར། ཁོ་མ་འགྲོ་བ་ཡིན་ན་ཕུ་ཊིན་འགྲོ་གི་མ་རེད། ད་དེ་འདྲ་གི་གནད་དོན་བཤད་པ་ཛེ་ལན་སི་ཀི་འགྲོ་མ་འགྲོ་ད་ཁྱད་པར་གང་ཡང་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་དང་མཉམ་དུ་ལ་ཁོ་རང་ག་རེ་བཤད་འདུག་ཟེར་ན་ད་ཕ་གི་ལ་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་དེ་ཚོ་གི་སྐུ་ཚབ་ཚོ་ཐུག་རྒྱུ་དེ་ཡག་པོ་ཡིན་པ་ཡིན་ན་ཀྱང་གང་ལྟར་དེ་ལ་འབྲས་བུ་ལྡན་པའི་གི་མཇུག་འབྲས་གང་ཡང་ཅིག་ཡོང་གི་མ་རེད། ད་ཞི་འགྲིག་ཟེར་ཡ་དེ་པུ་ཊིན་དང་ཌོ་ནལ་ཊམ་ཁོ་རང་གཉིས་ཐད་ཀར་མི་མ་ཐུག་བར་དུ་ལས་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ཞི་འགྲིག་ཟེར་ཡ་ཡོང་རྒྱུ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཁོ་རང་གིས་དེ་འདྲ་ལབ་གི་འདུག་ད་ཁོ་རང་གིས་ཚིག་ཐག་བཅད་ནས་དེ་འདྲ་ལབ་རྒྱུ་དེ་འདྲ་ན་ཨ་ནི་ཅིག་ ཨ་མི་རི་ཀ་གི་སྲིད་གཞུང་དང་ར་ཤི་ཡ་གི་སྲིད་གཞུང་གཉིས་བར་ལ་ད་གསང་བའི་གི་ཐོག་ནས་སྐད་ཆ་ཅིག་བྱུང་མེད་པ་ཡིན་ན་ཁོ་དེ་འདྲ་ཡོང་གི་མ་རེད་ལ། ཌོ་ནལ་ཊམ་གི་སྐད་ཆ་དེ་འདྲ་བཤད་རྒྱུ་དང་མཉམ་དུ་ཨ་ནི་པུ་ཊིན་མ་ཡོང་ཡ་དེ་གཉིས་དུས་ཚོད་ཏག་ཏག་འདྲ་ཅིག་ཐུག་བསྡད་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་དེ་གི་ཐོག་ལ་འཛམ་བུ་གླིང་གི་འགོ་ཁྲིད་མང་པོ་གི་ཡིན་ན་ཨ་ནི་ཅིག་དོགས་གཞི་ཆེན་པོ་ཅིག་གི་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཌོ་ནལ་ཊམ་གི་བྱེད་ལུགས་བྱེད་སྟངས་དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་རྒྱབ་རྩ་བྱས་པ་མ་ཟད་པའི་གི་ད་རེས་པུ་ཊིན་མི་ཡོང་ཡ་དེ་ཁོ་རང་གི་ནོར་འཁྲུལ་ཡིན་པ་རྩ་བ་ཉིད་ནས་སྐད་ཆ་བཤད་མེད་པ་མ་ཟད་པའི་གི་པུ་ཊིན་མི་ཡོང་ཡ་དེ་གཙོ་བོ་ཌོ་ནལ་ཊམ་ཁོ་རང་མ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོང་གི་ཡོད། དེ་ཡིན་ཙམ་པ་ད་རྡོག་རྡོག་ག་རེ་བཤད་ཡོད་རེད་ཟེར་ན་ཨ་ནི་ཌོ་ནལ་ཊམ་ཁོ་རང་དེ་ད་ཁོ་གཉིས་བར་རུ་གཙོ་བོ་དེ་ནང་ལོགས་ནས་ཨ་ནི་པུ་ཊིན་ཟེར་རྒྱུ་དེ་ཁོ་རང་མ་གཏོགས་པའི་གི་ཛེ་ལན་སི་ཀི་ཐུག་རྒྱུ་མེད་རྒྱུ་གི་རྦད་དེ་མ་དམའ་བོ་ཅིག་ལ་བརྩི་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་སྐད་ཆ་ཐོན་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལ་ཨ་ནི་ཅིག་དགག་པ་རྒྱག་མཁན་དམིགས་བསལ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་འཛམ་བུ་གླིང་གི་འགོ་ཁྲིད་མང་པོ་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ན་སྤྱི་ཡོངས་ནས་ད་རེས་ཁོ་གཉིས་ད་ལོ་བཞི་པ་དུ་འགྲོ་དེ་འདི་ནང་ལ་ཆེས་ཐོག་མ་ཨ་ནི་ཅིག་སྐུ་ཚབ་ད་དམའ་བོ་ཡིན་པ་ཡིན་ན་ཀྱང་གང་ལྟར་ཁོང་རང་ཚོ་ཐུག་རྒྱུ་དེ་ཧ་ལས་པ་གི་ཡག་པོ་བྱུང་བ་མ་ཟད་པའི་གི་ད་ལྟ་ཏུར་ཀི་རྒྱལ་ཁབ་ངོས་ནས་ཡིན་ན་ཨ་ནི་རིམ་པ་གཉིས་པ་གསུམ་པ་དེ་འདྲའི་གི་ཁོ་གཉིས་བར་ལ་ཐུག་རྒྱུ་གི་རེ་བ་ཡོད་པ་མ་ཟད་པའི་གི་རིམ་པ་གཉིས་པ་གསུམ་པ་དེ་འདྲའི་ནང་ལོགས་ནས་ཨ་ནི་དངོས་སུ་ཛེ་ལན་སི་ཀི་དང་ཨ་ནི་པུ་ཊིན་སྣེ་ཁྲིད་པའི་ཐོག་ནས་ཨ་ནི་ཅིག་ད་ཁོ་གཉིས་བར་ལ་ཞི་འགྲིག་དངོས་སུ་ཡོང་ཡག་གི་དེ་འདྲ་གི་རེ་བ་བཅང་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་ད་ལྟ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད་རེས་ཀྱི་ཐུག་རྒྱུ་དེ་འདྲ་ཡིན་ན་ད་ཅིག་ལོ་རྒྱུས་རང་བཞིན་ལྡན་པའི་ཅིག་རེད་དེ། ཡིན་ན་ཡང་ད་རེས་ཀྱི་ཐུག་མཁན་སྐུ་ཚབ་དེ་ཚོ་ཆ་མཚོན་པ་ཡིན་ན་ཨ་ནི་ནུས་པ་གང་ཡང་མེད་པའི་གི་དེ་འདྲའི་གི་གནད་དོན་འདྲ་ཅིག་རེད་བསྡད་དུས་ཐག་གཅོད་ཆེན་པོ་བྱེད་ཐུབ་ཀྱི་མ་རེད་ལ། ཨ་ནི་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་ཟེར་རྒྱུ་དེ་ཚོ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་དེ་འདྲ་ཅིག་རེད་ཟེར་ཡག་གི་ད་དེ་གླེང་སློང་ཆེན་པོ་ཞེ་པོ་ཅིག་ཆགས་བསྡད། དམིགས་བསལ་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་ཚོ་ལ་ཡིན་ན་ཧ་ལས་པ་གི་གླེང་གཞི་ཆེན་པོ་ཅིག་གྱུར་པའི་གི་གནད་དོན་ཅིག་རེད་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་ཁོ་རང་ག་རེ་ལོ་རེད་ད་ཅིག་ཨ་མི་རི་ཀ་གི་དེ་གཉིས་བར་ལ་ཇུས་གཏོགས་བྱེད་ཀྱི་མེད། མཚམས་རྒྱག་གི་ཡིན་ཟེར་ནས་ཁོ་རང་མཚམས་བཞག་སོང་བ། མཚམས་བཞག་པ་མ་ཟད་པའི་གི་ཁོ་རང་གི་པུ་ཊིན་ལ་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད་པའི་གི་ཨ་མི་རི་ཀ་གི་རྒྱལ་སྤྱི་གི་ཁྲིམས་ཆད་ཆེན་པོ་གཏོང་གི་ཡིན་ཟེར་ནས་བཤད་ཡོད་རེད་དེ། ཡིན་པ་ཡིན་ནའི་པུ་ཊིན་གྱིས་ངན་པ་ག་རེ་བྱས་པ་ཡིན་ན་ཁ་ལ་མ་ཉན་ག་རེ་བྱས་པ་ཡིན་ན་གཡོ་སྒྱུ་འཕྲོག་པ་ཡིན་ན་ཀྱང་གང་ལྟར་དེ་ལ་དམིགས་བསལ་གྱི་མིག་མཐོང་ལག་ལེན་གྱི་ག་རེ་ལབ་དགོས་རེད། རྒྱལ་སྤྱི་གི་ཁྲིམས་ཆད་ཟེར་ཡ་དེ་འདྲ་མེད་པ་མ་ཟད་པའི་གི་ད་དེ་རིང་ཁ་སང་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་ཁོ་རང་གི་ད་རེས་པུ་ཊིན་མི་ཡོང་ཡ་དེ་པུ་ཊིན་ཁོ་རང་གི་ནོར་འཁྲུལ་ཆེན་པོ་ཅིག་རེད་བ། ཁོ་ཁ་འཐེན་ཚིག་ལ་མ་གནས་པ་གི་མི་ཅིག་རེད་བ། ཁོ་གི་གྲོས་འཆར་དེ་བཏོན་རེད། གྲོས་འཆར་བཏོན་ནས་ཁོ་རང་ལས་ཀ་བྱེད་གི་ཡོད་མ་རེད། ད་དེ་མགོ་སྐོར་གཏོང་རྒྱུ་དང་མི་གི་གཡོ་སྒྱུ་མི་ལ་རང་ཚུགས་མེད་པའི་གི་རྟགས་ཅིག་རེད་མ་གཏོགས་པའི་དེ་ཡག་པོ་དང་བཟང་པོ་གང་ཡང་ཅིག་འགྲོ་གི་ཡོད་མ་རེད་ལ། ཨ་ནི་ད་རེས་དམག་འཁྲུག་འདི་གི་ཁྲོད་ལས་མི་ཨ་ནི་ཅིག་དམིགས་བསལ་གི་མི་སེར་གི་ཚེ་སྲོག་ག་ཚོད་ཚོད་ཤོར་གི་ཡོད་རེད། དེ་ཚོ་ལ་རྩ་བ་ཉིད་ནས་དོན་ངོ་མ་བཤད་པ་ཡིན་ན་ཨ་ནི་ཁོ་རང་གི་བསམ་བློ་གཏོང་གི་མེད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཡིན་ན་ཧ་ལས་པ་གི་གཡོ་སྒྱུ་ཅན་གི་མི་ཅིག་ཡིན་པ་ར་སྤྲོད་གསལ་བོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནད་དོན་རེད་དེ། ཡིན་པ་ཡིན་ནའི་ད་རེས་ཨ་ནི་ཌོ་ནལ་ཊམ་གི་ཡིན་ན་པུ་ཊིན་མི་ཡོང་ཡ་དེ་ཨ་ནི་ཅིག་ཡག་པོ་རེད་རྒྱུ་གི་ཁོ་རང་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པའི་གི་དེ་འདྲ་གི་རྣམ་པ་ཅིག་ཐོན་ཏེ་གླེང་གཞི་ཆེན་པོ་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡི་ཐུགས་རྗེ་ཆེ།